གཙུག་ལག་ཁང་གི་གཙོ་གནད་ལྷ་ཁང་ཁག་ལ་ཡང་མཆོད་མཇལ་ལ་བཅར་ན་དང་ཐོག་སེང་ལྡེང་སྒོ་མོ་ནས་ཡར་འཛུལ་བར་དུ་དེ། ས་སྐྱའི་སྲིད་དབང་གི་སྐུ་དུས་ལ་ཡང་ཚལ་པ་ཁྲི་དཔོན་གྱིས་བཞེངས་པའི་སེང་ལྡེང་སྒོ་མོ་གཙུག་ལག་ཁང་ལ་མཆོད་མཇལ་ལ་ཕེབས་ཤོག་བ་ཤུལ་གྱི་རྡོ་རྗེ་རྙིང་པ་བྱིན་ཅན་དེ་ཚོ་དེ་གཟིགས་ད། ད་དེ་ནས་ཡར་བྱས་ཏེ་རྒྱལ་པོ་སྲོང་བཙན་སྐུ་དུས་ཀྱི་སྒོ། སྒོ་རྙིང་སྲོང་བྱིན་ཅན། ད་དེའི་དཀྱིལ་དེ་ཡང་རྡོ་འབུད་པ། རྡོའི་སྒང་ལ་ལངས་ནས་སྨོན་ལམ་སྐྱོན་སའི་རྡོ་འབུད་པ་བཟོ་དེ། དེ་བས། དེ་ནས་ཡར་བྱས། ཕེབས་ཤོག་སྐུ་ཞབས་ལ་མཆོད་མཇལ། ད་དེ། གནོད་སྦྱིན་ལྷ་ཁང་། སྐུ་གཡོན་ལ་བྱས། སྐུ་གཡས་ལ་ཡང་ཀླུ་ཁང་། ཀླུའི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་དང་ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ། འོ་ཡ། ད་དེ་ནས་ཡང་རིམ་པས་མཆོད་མཇལ་ལ་བཅར་ཡོད། འོ་ཡ། ད་འདི་ལྡེབས་རིས་སྒང་ལ་ཡ་ཨ་ནི་ང་རང་ཚོ་གཙུག་ལག་ཁང་གི་སྐུའི་རྟེན། རྒྱལ་བ་རིགས་ལྔའི་བྲིས་སྐུ། རྒྱལ་པོ་སྲོང་བཙན་གྱིས་རབ་གནས་གནང་པའི་བྲིས་སྐུ་བྱིན་ཅན། རྒྱལ་བ་རིགས་ལྔ་སྐུ་ཡི་རྟེན་བྱས། དེ་ནས་ལྷ་ཁང་དང་པོ་དེ་དགའ་ལྡན་ལྷ་ཁང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་འཁོར་དག་པ་རྣམ་བརྒྱད། འོ་ལགས་སེ། ད་དེ་ནས་ཕར་རིམ་པས་མཆོད་མཇལ་བཅར་ན། ཨ་ནི་ནུབ་བྱང་གི་རྩེ་ཁུག་དེ་ཡ་གཙུག་ལག་ཁང་གི་ཐུགས་ཀྱི་རྟེན་སྟག་པ་མཆོད་རྟེན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བཞེངས་གནང་པའི་སྟག་པ་མཆོད་རྟེན་གཙུག་ལག་ཁང་གི་ཐུགས་ཀྱི་རྟེན། ཨ་ནི་སྔོན་མ་དེ་གདུང་མའི་ལོགས་ལ་ཡ་གཙུག་ལག་ཁང་གི་གསུང་གི་རྟེན། མ་ཎི་ཡིག་དྲུག་གི་རྟེན། རྒྱལ་པོ་སྲོང་བཙན་གྱི་ཕྱག་བྲིས་དེ་བཞུགས་ཡོད་གསུང་གི་འདུག་ད་མཇལ་ཡ་མི་འདུག་གོ། རིག་གནས་གསར་བརྗེ་སྒང་ལ་ཉམས་ཆག་སོང་ཡ། ཡ་ད་དགའ་ལྡན་ལྷ་ཁང་མཆོད་མཇལ་ཚར་ནས་རིམ་པས་དེ་ནས་ཡ་མཆོད་མཇལ་ལ་བཅར་ན། གཙུག་ལག་ཁང་གི་ནུབ་བྱང་གི་རྩེ་ཁུག་དེ་ཡ་གཙུག་ལག་ཁང་གི་ཐུགས་ཀྱི་རྟེན་སྟག་པ་མཆོད་རྟེན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བཞེངས་གནང་པའི་སྟག་པ་མཆོད་རྟེན། ཨ་ནི་སྔོན་མ་ཡིན་ན་གདུང་མའི་ལོགས་ལ་ཡ་གཙུག་ལག་ཁང་གི་གསུང་གི་རྟེན། རྒྱལ་པོ་སྲོང་བཙན་སྒམ་པོའི་ཕྱག་བྲིས་མ་ཎི་ཡིག་དྲུག་དེ་བཞུགས་ཡོད། ད་ལྟ་ནི་མཇལ་ཡ་མི་འདུག་ཉམས་ཆག་སོང་ཤག་འོ་ལགས་སེ། ད་དེ་ནས་ཕར་རིམ་པས་མཆོད་མཇལ་ལ་བཅར་ཡ་ཡིན་འདུག་ས་ཁྲིའི་སྟེང་ལ་ཡ་དེ་ལོ་ཆེན་རིན་ཆེན་བཟང་པོ། སྟོན་པ་ཐུབ་པའི་དབང་པོ། མངའ་རིས་པ་སེང་གེ་རྒྱལ་མཚན། ཨ་ནི་དེ་ནས་ཚུར་དེ་ལྷ་ཁང་ཨང་གཉིས་པ་དེ་སྨན་བླ་ལྷ་ཁང་། ནང་ལོགས་ལ་སྨན་གྱི་བླ་བདེ་གཤེགས་བརྒྱད་ཀྱི་འཇིམ་སྐུ་བཞུགས་ཡོད་འདུག་སྨན་བླ་བདེ་གཤེགས་བརྒྱད། ཡ་ད་སྨན་བླ་ལྷ་ཁང་མཆོད་མཇལ་ཞུས་ཚར་བྱས་ནས་མར་ཐོན་ནས་རིམ་པས་དེ་སྐུ་གཡོན་གྱི་ད་ས་ཁྲིའི་སྟེང་ལ་ཡ་རྒྱལ་བ་སྐལ་བཟང་རྒྱ་མཚོ། རྗེ་བཙུན་མི་ལ་རས་པའི་སྐུ་བརྙན་བྱས། ད་དེ་ནས་ཚུར་རིམ་པས་ལྷ་ཁང་གསུམ་པ་དེ་ཨ་ནི་གཙུག་ལག་ཁང་ལ་ཡ། ལྷ་ཁང་གཙོ་བོ་ཁག་ལྔ། རྒྱུན་ལྡན་ལ་ཡ་གཙང་ཁང་ལྔ་ཞུ་ཡག་གི་གཙང་ཁང་དང་པོ་དེ་ཇོ་ཁང་རེད། གཙང་ཁང་དབུས་མ། ཇོ་ཁང་གི་སྐུ་གཡས་ཀྱི་གཙང་ཁང་གཡས་པ་དེ་འོད་དཔག་ལྷ་ཁང་བྱས། ཇོ་ཁང་གི་སྐུ་གཡོན་གྱི་གཙང་ཁང་གཡོན་མ་དེ་ཏྲེ་ཏྲེ་བྱམས་པའི་ལྷ་ཁང་། དེ་ནས་དེ་བྱང་ཕྱོགས་ཀྱི་དེ་གཙང་ཁང་བྱང་མ་དེ་འཕགས་པ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་ཐུགས་རྗེ་ལྷ་ཁང་། ནང་ལོགས་ལ་རྟེན་གྱི་གཙོ་བོ་ འཕགས་པ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན། འོ་ཡ། ད་ནི་འཁོར་ཉེ་སྲས་ཀྱིས་བསྐོར་བ། འཕགས་པ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་རེད་དོ། ཐུགས་རྗེ་ལྷ་ཁང་། ད་ཐུགས་རྗེ་ལྷ་ཁང་། ད་ནི་ནམ་རྒྱུན་གཙང་ཁང་བྱང་མ་ཞུ་ཡག་གི་ལྷ་ཁང་དེ་ལ་མཆོད་མཇལ་ཚར་ནས་རིམ་པས་དུ་སྤ་བྱས། ཨ་ནི་ས་ཁྲིའི་སྟེང་ནས་ཡ་དེ། ང་ཚོ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་བྱས། གྲུབ་ཐོབ་ཐང་སྟོང་རྒྱལ་པོ་བྱས། ཨ་ནི་ཕ་དམ་པ་སངས་རྒྱས། གྲུབ་ཐོབ་བི་ཝ་པའི་སྐུ་བརྙན་མཇལ་ཚར་ནས་རིམ་པས་དེ་ལྷ་ཁང་ཨང་གསུམ་པ་དེ་འཕྲུལ་སྲས་བྱམས་པའི་ལྷ་ཁང་རེད་དོ། ཨ་ནི་ལོ་རྒྱུས་ཀྱི་བཤད་སྲོལ་བྱས་ན་ཐོག་མ་དེ་རྒྱལ་པོ་སྲོང་བཙན་སྒམ་པོ་སྐུ་ཁྲུས་གསོལ་སའི་ཁྲུས་ཁང་བྱས། ཨ་ནི་དེ་ཁྲུས་ཀྱི་ཆུ་ཨ་ནི་བྱིན་གྱིས་བརླབས་པའི་ས་དེ་ནས་ཨ་ནི་དུས་རབས་11པའི་ནང་ན་ང་རང་ཚོ་སྟོད་མངའ་རིས་ཁུལ་གྱི་ཟངས་དཀར་ནས་ཕེབས་པའི་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་རིན་པོ་ཆེ་གིས་ཨ་ནི་རྒྱལ་པོ་སྲོང་བཙན་གྱི་ཁྲུས་བསྐྱོན་པའི་ཆུ་ཨ་ནི་བྱིན་གྱིས་བརླབས་པའི་ས་དེ་བརྐོ་རྒྱུ་བྱས་ནས་ཨ་ནི་རྗེས་སུ་བཞེངས་པའི་འཕྲུལ་སྲས་བྱམས་པ། རྒྱལ་བ་བྱམས་པ་མགོན་པོའི་སྣང་བརྙན་བྱས། ཨ་ནི་དེ་སྐུ་གཡས་ལ་ཡ་འོད་དཔག་མེད་བྱས། དེ་ནས་གནས་ཚུལ་རིགས་གསུམ་མགོན་པོ་དང་། ཨ་ཡ། དེ་ནས་ཚུར་རིམ་པས་བྱས། འཇམ་མགོན་བླ་མ་ཙོང་ཁ་པ་བྱས། ཨ་ནི་མངའ་རིས་བརྩོན་འགྲུས་སྙིང་པོའི་གདུང་རྟེན། ཨ་ནི་ལྷ་ཁང་དེའི་སྒོའི་ནང་ལོགས་ཀྱི་ཐོད་ཡི་གེ་ཡ་ད་ལྟ་གོང་ལ་ཞུས་པའི་གཙུག་ལག་ཁང་གི་གསུང་གི་རྟེན། རྒྱལ་པོ་སྲོང་བཙན་གྱི་མ་ཎི་ཡིག་དྲུག་དེའི་ཞལ་ཚབ། རྙིང་པ་དེ་རིག་གནས་གསར་བརྗེ་སྒང་ལ་ཉམས་ཆག་སོང་འདུག་ག་ད་དེ་ཞལ་ཚབ་དེར་འདུག་འོ་ཡ། ད་དེ་མཇལ་ཚར་བ་བྱས། འོད་དཔག་ལྷ་ཁང་མཇལ་ཚར་ནས་ད་དེ་ནས་མར་རིམ་པས་མཆོད་མཇལ་ལ་བཅར་བ་ཡིན་ན། ཨ་ནི་འདི་ས་ཁྲིའི་སྟེང་ལ་ཡ་དེ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི། གུང་ཐང་བླ་མ་ཞང་། ཨ་ནི་དེ་ཕྱག་སྟོང་སྤྱན་སྟོང་བྱས་ཐུགས་རྗེ་ཆེན་པོ། ནས་ཚུར་རྙིང་མའི་བླ་མ་ཞིག་པོ་བདུད་རྩི། ཨ་ནི་དེ་རྩེ་ཁོག་དེ་ཡ་ཕྱག་ན་རྡོ་རྗེ་བྱས། ཨ་ནི་དེ་ནམ་རྒྱུན་ཇོ་རིན་པོ་ཆེ་གི་སྐུའི་ན་བཟའ་སོགས་ཀྱི་འཇུག་སའི་མཛོད་ཁང་དེ་རེད་འདུག་དེའི་སྒང་དེ་ཡ། རྡོའི་སྐས་སེའུ་ཁ་ཤས་འཛེགས་ནས་ཨ་ནི་གཅིག་ང་འདྲ་མའི་ལྷ་ཁང་། འཇམ་མགོན་བླ་མ་ཙོང་ཁ་པའི་སྐུ་བརྙན་གཅིག་ང་འདྲ་མའི་ལྷ་ཁང་དེ་སྒང་དེ་རེད་འདུག་སྒང་ལ་ཡ། རྗེ་རིན་པོ་ཆེ་གི་སྣང་བརྙན་བྱིན་ཅན་དང་ཨ་ནི་ཁོང་གིས་བསྟེན་པའི་གྲུབ་མཐའ་རིས་མེད་ཀྱི་བླ་མ་ཁག་དེ་ཡ། བཞུགས་ཡོད་རེད་དོ། ཐུགས་རྗེ། ད་དེ་ན་མར་བབས་དོ། ད་གཅིག་ང་འདྲ་མའི་ལྷ་ཁང་ལ་མཆོད་མཇལ་ཞུས་ཚར་ནས་དེ་ནས་རིམ་པས་གཙུག་ལག་ཁང་གི་གཙང་ཁང་གཡས་པ། ཇོ་ཁང་གི་སྐུ་གཡས་ལ་ཡོད་ཙང་གཙང་ཁང་གཡས་པ་ཞུ་དགོས་རེད་པ། དེ་འོད་དཔག་ལྷ་ཁང་དེ་གཙང་ཁང་གཡས་པ། ནང་ལོགས་ཀྱི་རྟེན་གྱི་གཙོ་བོ་དེ་རྒྱལ་བ་འོད་དཔག་མེད། རྒྱལ་བ་འོད་དཔག་མེད་ལ་འཁོར་ཉེ་སྲས་བརྒྱད་ཀྱིས་བསྐོར་བ། ས་ཡི་སྙིང་པོ། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། སྒྲིབ་པ་རྣམས་སེལ་བྱེད། སངས་རྒྱས་སྣང་བ་མཐའ་ཡས་ཡང་རྒྱལ་བ་འོད་དཔག་མེད། དེ་ནས་ཚུར་འཇམ་དབྱངས། ནམ་མཁའི་སྙིང་པོ། བྱམས་པ། དེ་ཀུན་ཏུ་བཟང་པོ། ཨ་ནི་ནང་ལོགས་དེ་སྐུ་རྟ་མགྲིན་སྐུ་ཆུང་ཆུང་གཅིག་དང་། ཨ་ནི་གཞན་པ་དེ་ཡང་ཕྱག་ན་རྡོ་རྗེ་སྐུ་ཆུང་ཆུང་གཅིག་སྟེ། འོ་ཡ། ད་འོད་དཔག་ལྷ་ཁང་ལ་གནས་གཟིགས་ཚར་བ་བྱས། ནི་མར་ཐོན་རྗེས་རིམ་པས་ཇོ་ཁང་ངོས་ཕྱོགས་ལ་ཕར་མཆོད་མཇལ་བཅར་བས། ད་ལྟ་དེ་གཙང་ཁང་གཡས་པ་འོད་དཔག་ལྷ་ཁང་གི་སྐུའི་གཡས་གཡོན་གཉིས་ལ་སྒོ་སྲུང་ཕྱག་ན་རྡོ་རྗེ་དང་། ཁྲོ་བོ་སྨེ་བ་བརྩེགས་པ་དེ། དེ་ནས་ས་ཁྲིའི་སྟེང་ལ་ཡ་ད། ཆོས་རྒྱལ་ཡབ་ཡུམ་གསུམ་དབུས་སུ། ཆོས་རྒྱལ་སྲོང་བཙན་སྒམ་པོ། སྐུ་གཡས་ལ་ཡ་བལ་བཟའ་ཁྲི་བཙུན། ཁོང་གི་སྐུ་རྒྱབ་ལ་ཡ་མོང་བཟའ་ཁྲི་ལྕམ། དེ་ནས་སྐུའི་གཡོན་ལ་ཡ། རྒྱ་བཟའ་ཀོང་ཇོ། ཁོང་གི་སྐུ་རྒྱབ་ལ་ཡ་གུ་རུ་མཐོང་གྲོལ་ཆེན་མོ་བཞུགས་ཡོད་རེད་འདུག་ད་ཇོ་ཁང་ལ་སླེབས་སོང་སྟེ། ཨ་ནི་ཇོ་ཁང་ལ་སྐུ་ཕྱག་ཕུལ་ནས་ཇོ་མཇལ་ཁ་བཅར་ཡ་ཡིན་འདུག་སྐུ་གསུང་ཁྲོ་བོ་རྐང་། རྟ་མགྲིན། སྐུ་གཡས་ལ་ཡ་བཞེངས་སྟབས་སུ་བཞུགས་པའི་ཉེ་སྲས་ 12ཀྱི་ཡ་གྱལ་སེམས་དཔའ་དྲུག་རྒྱལ་བ་སྐལ་བཟང་། རྒྱལ་བ་ཐུབ་བསྟན་རྒྱ་མཚོ། དེ་ནས་སྐུ་རྒྱབ་དེ་ཐུབ་པ་གངས་ཅན་མཚོ་རྒྱལ། ཨ་ནི་ཇོ་བོ་མལ་གྲོ་གསུང་བྱོན། ཨ་ནི་སྐུའི་གཡོན་ལ་ཡང་ཡང་བཞེངས་སྟབས་སུ་བཞུགས་པའི་ཐོག་སོ་2ཙམ་ཡོད་པའི་སེམས་མ་དྲུག་བསྡོམས་པས་12། སེམས་དཔའ་དྲུག་དང་སེམས་མ་དྲུག་ཨ་ནི་སྒོ་མར་ཐོན་འགྲོ་ས་དེ་སྒོ་སྲུང་ཁྲོ་བོ་ཀིང་། ཁྲོ་བོ་མི་གཡོ་བ། ཨ་ནི་ཇོ་བོ་རིན་པོ་ཆེ་ལ་དབུ་གདུགས་གནང་བྱས་ཐུགས་སྨོན་ཡག་པོ་གནང་རོགས་གནང་། ཨ་ནི་ཇོ་བོ་རིན་པོ་ཆེ་སྐུ་གཡས་གཡོན་གཉིས་ལ་ཡ་བྱམས་འཇམ་དབྱངས་གཉིས་ཡོད་དོ། ཨོ་ཐུགས་རྗེ་གནང་། ཨ་ནི་ཇོ་བོ་རིན་པོ་ཆེ་གི་མཆོད་མཇལ་ཞུས་ཚར་བ་བྱས་ཇོ་ཁང་ལ་ད་ནི་མར་རིམ་པས་བབས་ནས་ཨ་ནི་རྩི་ཁུག་གི་ས་ཁྲིའི་སྟེང་ལ་ཡ། དེ་ང་རང་ཚོ་བཀའ་གདམས་པའི་མེས་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ཨ་ནི་སྐུ་གཡས་ལ་ཡ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་སྐུ་རྒྱབ་ཀྱི་བྲིས་སྐུ་ལྡེབས་རིས་ལ་ཡ་སྒྲོལ་མ་གསུང་བྱོན། སྒྲོལ་མ་དག་ལེན་མ། ཨོ་ཡ་དེ་ནས་ཚུར་བྱས་ད་ཇོ་ཁང་གི་གཡོན་གྱི་ལྷ་ཁང་དང་པོ་དེ། ལྷ་ཁང་གཡོན་གཙང་ཁང་གཡོན་མ། ཏྲེ་ཏྲེ་བྱམས་པའི་ལྷ་ཁང་། ཨོ་ཡ་སྒོ་སྲུང་ལ་ཡ་དེ། བརྒྱ་བྱིན་དང་ནི་ཚངས་པ་ཡིན་བཞུགས་ཡོད་དོ། ནང་ལོགས་ལ་ཡ་རྟེན་གྱི་གཙོ་བོ་དེ་བལ་བཟའ་ཁྲི་བཙུན་གྱིས་བོད་ལ་བསྣམས་ཕེབས་པའི་ནི་རྟེན་གསུམ་གྱི་ཡ་གྱལ། ཨ་ནི་ཏྲེ་ཏྲེ་བྱམས་པའི་སྣང་བརྙན་རེད་པ། རྒྱལ་བ་བྱམས་པ་མགོན་པོ་དང་ནི་སྐུའི་གཡས་གཡོན་གཉིས་ལ་ཡ་འཇིགས་སྐྱོབ་ཀྱི་སྒྲོལ་མ་བརྒྱད། སྒྲོལ་མ་འཇིགས་སྐྱོབ་མ། ཨ་ནི་རྟེན་གསུམ་དེ་དང་པོ་དེ་ད་ལྟ་ར་མོ་ཆེ་ན་བཞུགས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་བྱས། གཉིས་པ་དེ་དེ་རྒྱལ་བ་བྱམས་པ་ཏྲེ་ཏྲེ་བྱམས་པ། གསུམ་པ་དེ་ཙན་དན་གྱི་སྒྲོལ་མ་འཇིགས་སྐྱོབ་བརྒྱད་བསྣམས་པ་ཡིན་གསུང་གི་ཡོད་རེད་དོ། ཨོ་ཡ་ད་དེ་ནས་མར་ཏྲེ་ཏྲེ་བྱམས་པའི་ལྷ་ཁང་ཡང་གཙང་ཁང་གཡོན་མ་མཇལ་ཚར་ནས་ད་རིམ་པས་འདུག་སེ་མཆོད་མཇལ་ལ་བཅར་བ་ཡིན་ན། ད་དེ་ས་ཁྲིའི་སྟེང་ལ་ཡ་དེ་སྤྱན་རས་གཟིགས་ཕྱག་བཞི་པ། ཨ་ནི་ང་རང་ཚོ་ཀུན་མཁྱེན་ཇོ་ནང་པ། དེ་ནས་ཚུར་སངས་རྒྱས་ཚེ་དཔག་མེད། དེ་ནས་ཚུར་ལྷ་ཁང་དེ་སྤྱན་རས་གཟིགས་སེང་གེ་སྒྲའི་ལྷ་ཁང་། ལྷ་ཁང་དེའི་རྟེན་གྱི་གཙོ་བོ་དེ་རྒྱལ་བ་འོད་དཔག་མེད། ཨ་ནི་འཁོར་སྤྱན་རས་གཟིགས་མཚན་གྱི་རྣམ་གྲངས་མི་འདྲ་བའི་སྤྱན་རས་གཟིགས་ཁག་བརྒྱད་ཀྱི་སྐུ་བརྙན་ཡོད་རེད་དོ། ཨ་ནི་དེ་རྗེ་བཙུན་སྒྲོལ་མ་དཀར་མོ་ཡོད་རེད། འོ་ཡ་ད་དེ་ཏྲེ་ཏྲེ་མ་རེད་དེ། སྤྱན་རས་གཟིགས་སེང་གེ་སྒྲའི་ལྷ་ཁང་ཚར་ནས་ན་གཞི་ནས་མར་མཆོད་མཇལ་ལ་བཅར་ན་ནམ་རྒྱུན་ང་རང་ཚོ་འོ་ཐང་ཚོའི་ཆོས་སྐད་ཉན་སའི་དེ་རྡོ་ཁུང་དེ་དེ་བྱས། དེ་ནས་དེ་ཐོག་ཁ་ཉིས་ཐོག་ལ་མ་བཅར་བ་བྱས། ཆུ་བུར་དང་དེ་ཤར་ལྷོའི་མཚམས་ཀྱི་ས་ཁྲིའི་སྟེང་ལ་ཡ་དེ། སློབ་དཔོན་རིན་པོ་ཆེ་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། དེ་ནས་ལྡེབས་རིས་ལ་མཁན་ཆེན་ཞི་བ་འཚོ། མཁན་སློབ་ཆོས་གསུམ། དེའི་ཟུར་ཐད་ཀར་ལྡེབས་རིས་ལ་ཡ་བྲིས་སྐུ། སངས་རྒྱས་སྨན་གྱི་བླ། དེའི་གཙུག་ལག་ཁང་ནང་ལ་ཡ་འོད་ཟེར་འཕྲོས་པའི་ལྷ། བྲིས་སྐུ་དང་སྐུ་བརྙན་བརྒྱད་ཡོད་པའི་ནང་གི་གཅིག་སངས་རྒྱས་སྨན་གྱི་བླ་གི་བྲིས་སྐུ་དེར་འདུག་ད་དེ་ནས་མར་རིམ་པས་མཆོད་མཇལ་བཅར་ཡར་འདུག་ཨོ་ད་དེ་ནས་མར་ས་ཁྲིའི་སྟེང་ལ་ཡ་ཚེ་ལྷ་རྣམ་གསུམ། རྗེ་བཙུན་སྒྲོལ་དཀར་བྱས། སངས་རྒྱས་ཚེ་དཔག་མེད་བྱས། ཨ་ནི་རྣམ་རྒྱལ་མ་བྱས། ཚེ་ལྷ་རྣམ་གསུམ་བྱས། དེ་ནས་དེ་ལྷ་ཁང་འདི་སློབ་དཔོན་ཛི་ན་ཏ་རའི་ལུགས་ཀྱི་ཚེ་དཔག་མེད་ཀྱི་སྣང་བརྙན། ཚེ་དཔག་མེད་ཡབ་ཡུམ་དགུ། ཚེ་ལྷ་རྣམ་དགུ། ལགས་སོ། ད་དེ་མཇལ་ཚར་ནས་མར་ཐོན་ཡོང་ནས་དེ་ས་ཁྲིའི་སྟེང་ནས་ཡ་ལྷ་སྐུ་ཁག་བུ་ཆུང་སྐྱོར་དཔོན། འབའ་ར་བ་རྒྱལ་མཚན་དཔལ་བཟང་། གཡག་ཕུག་པ་སངས་རྒྱས་དཔལ་བཟང་། དེ་ནས་དྭགས་པོ་དགོན་པ་ཚུལ་ཁྲིམས་སྙིང་པོ། ད་དེ་ནས་གཙུག་ལག་ཁང་གི་ད་ལྟ་གཙང་ཁང་ལྔ་ཡོད་པའི་ནང་གི་ལྷོའི་གཙང་ཁང་། གཙང་ཁང་ལྷོ་མ། རྒྱུན་ལྡན་དུ་ང་རང་ཚོ་ཇོ་ར་མོ་རྒྱལ་མོའི་ལྷ་ཁང་ བྱམས་པ་མཆེད་བཞིའི་ལྷ་ཁང་དེ། དེའི་ནང་ལོགས་ལ་ཡང་རྟེན་གྱི་གཙོ་བོ་དེ། ལོ་ལྟར་གྱི་སྨོན་ལམ་ཆེན་མོའི་ཨ་ནི་ཉིན་མཇུག་མ། བོད་ཟླ་དང་པོའི་ཚེས་པ་25་ལ་ཡང་བར་སྐོར་ལ་གདན་འདྲེན་ཞུ་ཡག་གི་བྱམས་པའི་སྣང་བརྙན་དེ། བྱམས་པ་གདན་འདྲེན་ལ་ཞུ་ཡག་གི་བྱམས་པའི་སྐུ་བརྙན་བྱས། སྐུ་གཡས་དེ་རྗེ་བཙུན་འཇམ་པའི་དབྱངས་བྱས། སྐུ་གཡོན་དེ་སྤྱན་རས་གཟིགས་ཁརྶ་པཱ་ཎི། ཨ་ནི་ལྷ་ཁང་དེ་ནང་ལ་ལྷག་པར་དུ་ང་རང་ཚོ་ཇོ་བོ་ར་མ་རྒྱལ་མོའི་སྐུ་བརྙན་དེ་ཡོད་འདུག་གཙོ་བོ་དེ། འོ་དེ་ཕ་གི་ཇོ་བོ་ར་མ་རྒྱལ་མོ། པོ་ཆེ། ཇོ་བོ་ར་མ་རྒྱལ་མོ་བྱས། ཡ་ད་དེ་ཇོ་བོ་ར་མ་རྒྱལ་མོའི་ལྷ་ཁང་མཇལ་ཚར་ནས་ད་དེ་ས་ཁྲིའི་སྟེང་ལ་ཡ། ང་རང་ཚོ་དཔལ་ལྡན་ས་སྐྱའི་གོང་མ་རྣམ་ལྔ་ཡོད་འདུག་དབུས་སུ་ས་ཆེན་ཀུན་དགའ་སྙིང་པོ། དེའི་སྐུ་གཡས་ལ་ཡ། རྗེ་བཙུན་བསོད་ནམས་རྩེ་མོ། དེའི་སྐུ་གཡས་ལ་ཡ། རྗེ་བཙུན་གྲགས་པ་རྒྱལ་མཚན། དེ་ནས་ས་ཆེན་ཀུན་དགའ་སྙིང་པོའི་སྐུའི་གཡོན་ལ་ཡ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། དེའི་སྐུ་གཡོན་ལ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པ། དེ་ནས་ལྷ་ཁང་འདི་ཡི་ཇོ་བོ་སྦས་སའི་ལྷོ་སྒོ་མེ་ལོང་ཅན་ཞུ་ཡག་གི་ལྷ་ཁང་དེ་དེ། ཐོག་མར་ང་རང་ཚོ་གཙུག་ལག་ཁང་གི་རྟེན་གཙོ་དེ་ཇོ་བོ་མི་བསྐྱོད་རྡོ་རྗེ་བྱས། ཇོ་བོ་ཤཱཀྱ་མུ་ནེ་དེ་ར་མོ་ཆེ་ཞུ་དགོས་རེད་བ་ནི། སྲོང་བཙན་སྒམ་པོའི་ཚ་བོ་མང་སྲོང་མང་བཙན་སྐུ་དུས་ལ། ཇོ་བོ་དེ་དེ་ཡ། སྦས་གནང་བྱས་ནི། ཇོ་བོ་རྣམ་གཉིས་ཞལ་བརྒྱུད་པ་རེད་བ། ད་ད་ལྟ་གཙུག་ལག་ཁང་ལ་ཡ། ཇོ་བོ་ཤཱཀྱ་མུ་ནེ་བཞུགས། ར་མོ་ཆེ་ལ་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་དགོས་རེད་བ། སྔོན་མ་དེ་ཇོ་བོ་ཤཱཀྱ་མུ་ནེ་སྦས་སའི་ཨོ་ཁུང་དེ་དེར་འདུག་དེ་སྒེའུ་ཁུང་དེ་འདུག་ག་སྒེའུ་ཁུང་ཆུང་ཆུང་ཞིག་ནང་ལོགས་ལ། ཇོ་བོ་སྦས་སའི་ཁུང་བུ། འོ་དེ་འདུག་ད་དེ་ད་ལྟ་དེ་ནང་ལ་ཡ། དབུས་སུ་སངས་རྒྱས་འོད་དཔག་མེད་དང་ནི། མཐའ་སྐོར་ལ་སྨན་བླ་བདེ་གཤེགས་བརྒྱད་ཀྱི་སྐུ་བཞེངས་ཡོད་རེད་འདུག་འོ་དེ་ཇོ་བོ་སྦས་སའི་ལྷ་ཁང་། ལྷོ་སྒོ་མེ་ལོང་ཅན་ཞུ་ཡ་དེར་འདུག་ཡ་ད་དེ་མཇལ་ཚར་བ་བྱས། ད་དེ་ནས་མར་བྱས། རིམ་པས་མཆོད་མཇལ་ལ་བཅར་ན་དེ་ལྡེབས་རིས་ལ་ཡ། རྒྱལ་བ་རིགས་ལྔ། དེ་ནས་ཚུར་བྱས་ཏེ་སངས་རྒྱས་དཔའ་བོ་བདུན། ཐམས་ཅད་སྐྱོབ། གཙུག་ཏོར། རྣམ་སྲས། ཤཱཀྱ་ཐུབ་པ། འཁོར་བ་འཇིག། གསེར་ཐུབ། སངས་རྒྱས་འོད་སྲུང་། སངས་རྒྱས་དཔའ་བོ་བདུན་གྱི་སྐུ་བརྙན་མཇལ་ཚར་བྱས། ད་དེ་ནས་མར་སླེབས་འོང་དུས་ད། རྩེ་ཁོག་གི་ལྷ་ཁང་དེ་སླེབས་འགྲོ་ཡོད་རེད་གོ། ལྡེབས་རིས་བྲིས་སྐུ་ལ་ཡང་རྣམ་རྒྱལ་མཆོད་རྟེན་བྱས། ཨ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ད་ལྷ་ཁང་འདི་ཡི་གཅིག་པོ་རེད། ལྷོ་ནུབ་མཚམས་ཀྱི་ལྷ་ཁང་མཇུག་མ་དེ་ཚེ་དཔག་ལྷ་ཁང་། ནང་ལོགས་ལ་ད་ལྷ་ཁང་འདི་ཡི་གཅིག་པོ་རེད། ལྷོ་ནུབ་མཚམས་ཀྱི་ལྷ་ཁང་མཇུག་མ་དེ་ཚེ་དཔག་ལྷ་ཁང་། ནང་ལོགས་ལ་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་བརྙན། ཚེ་ལྷ་རྣམ་དགུ་བཞུགས་ཡོད་འདུག་ཨོ་ཡ། ད་ལྷ་ཁང་དེ་མཆོད་མཇལ་ཚར་བ་བྱས། དེ་ནས་དེ་རྩེ་ཁོག་ནང་ལ་དེ། ང་ཚོ་རྒྱུན་ལྡན་མིང་གཅིག་སྤྱན་རས་གཟིགས། རིགས་གསུམ་མགོན་པོའི་བྲིས་སྐུ་བྱས། དཀྱིལ་དེ་སྤྱན་རས་གཟིགས་བྱས། མཚན་ནས་ཡང་མིང་གཅིག་སྤྱན་རས་གཟིགས། ཨ་ནི་ཁོ་རང་སྐུ་གཡས་ལ་རྗེ་བཙུན་འཇམ་པའི་དབྱངས། ཨ་ནི་སྤྱན་རས་གཟིགས་ཀྱི་སྐུ་གཡོན་ལ་ཡང་ཕྱག་ན་རྡོ་རྗེ་བྱས། རིགས་གསུམ་མགོན་པོ་བྱས། ཨ་ནི་དེ་རྒྱུན་ལྡན་ང་རང་ཚོའི་སྤྱན་གཉིས་བྱས། རལ་གྲི་བྱས། རྡོ་རྗེ་བྱས། རིགས་གསུམ་མགོན་པོའི་མཚོན་རྟགས་བྱས་ཡ་དེ་དེར་འདུག་རྗེ་བཙུན་སྒྲོལ་མ་དཀར་མོ། སྒྲོལ་ལྗང་། དེ་ནས་རྣམ་ཐོས་སྲས། རྒྱལ་ཆེན་རྣམ་ཐོས་སྲས། རྣམ་སྲས་མཐའ་དག་སྐྱེས། ད་དེ་ནས་ཚུར་ལྷ་ཁང་མཇུག་མ་དེ། ཐུགས་སྨོན་ལྷ་ཁང་། སྔོན་ལྷ་ཁང་སྒོའི་ཕྱི་རོལ་ལ་ཡ་ནི་སྔོན་མའི་ཅོག་པུ་རི་དང་ནི་བྲག་སྒོ་ཀ་ལི་མཆོད་རྟེན། ཨ་ནི་དམར་པོ་རེད། ཕོ་བྲང་། ཕོ་བྲང་དམར་པོའི་དབྱིབས། ད་དེ་ལྷ་ཁང་མཇུག་མ་དེར་འདུག་མཐོང་སྨོན་ལྷ་ཁང་། ནང་ལོགས་ཀྱི་རྟེན་གྱི་གཙོ་བོ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ། ཨ་ནི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་བྱས། ཨ་ནི་ཁྲི་སྲོང་ལྡེ་བཙན་བྱས། ཨ་ནི་ཆོས་རྒྱལ་ཁྲི་སྲོང་སྲོང་བཙན་སྒམ་པོ། ཨ་ནི་རྒྱལ་པོ་ཁྲི་རལ། ཨ་ནི་སྲོང་བཙན་སྒམ་པོའི་སྲས་གུང་རི་གུང་བཙན། ཨ་ནི་དེ་གཡོན་དེ་ཡ། རྒྱ་བཟའ་ཀོང་ཇོ། ཨ་ནི་ཁུག་དེ་ཡ་སློབ་དཔོན་ཐོན་མི། ཐོན་མི་སམ་བྷོ་ཊ་བྱས། ཨ་ནི་དེ་སྐུའི་དེ་གཡས་དེ་ཚོས་བློན་པོ་མགར། མགར་སྟོང་བཙན་བྱས། ཨ་ནི་བལ་བཟའ་ཁྲི་བཙུན། འོ་ཡ། ད་དེ་ལྷ་ཁང་མཇུག་མ་དེར་འདུག་མཐོང་སྨོན་ལྷ་ཁང་། ཡ་ད་མཐོང་སྨོན་ལྷ་ཁང་གི་སྐུའི་གཟིམ་སྒོའི་གཡོན་ངོས་དེ་འོ་ཐང་གི་མཚོ་བསུབས་ནས་གཙུག་ལག་ཁང་བཞེངས་ཡག་གི་ལོ་རྒྱུས། ལྷ་ས་ཆུ་མོའི་སྟེང་ལ་ཡ་བཞེངས་ཡག་འོ་ཐང་གི་མཚོ་བསུབས་ནས་གཙུག་ལག་ཁང་ཐོག་མ་བཞེངས་ཡག་དེ། འོ། ཨ་ནི་དེ་གཟིམ་སྒོ་ཡ་མཚོན་ཆ་ཐོག་མ་ལྕགས་ས་དང་མ་ཐོན་སའི་དེ་བར་ཤུལ་གྱི་དེ་མཚམས་དེ་ཡ། ཨ་ནི་རྒྱལ་བ་ལྔ་པ་ཆེན་པོས་གཙུག་ལག་ཁང་ཉམས་གསོ་གྲུབ་པའི་དཀར་ཆག་དཀར་ཆག་ཤེལ་དཀར་མེ་ལོང་དེ་བྲིས་གནང་འདུག་པ། འོ་ཡ་ད་ཚར་སོང་ལྷ་ཁང་། མཆོད་མཇལ་ཚར་སོང་། ད་དེ་གཙུག་ལག་ཁང་གི་དགེ་འདུན་པ་ཚོགས་བཙུགས་སའི་འདུ་ཁང་། འོ་ཡ། དཀྱིལ་འཁོར་དེ་ཡང་བཞུགས་ཡོད་འདུག་ཐུགས་སྨོན་གནང་རོགས་གནང་། གཙུག་ལག་ཁང་ལ་མཆོད་མཇལ་ཚར་སོང་ངོ་།